ཚང་མ་སྐུ་ཁམས་བཟང་། ད་ད་རེས་གུས་པ་འདིའི་དོན་ཆ་ནས་ད་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་དགོས་པ་ཡིན་ན་ཞེས་པའི་གི་འོ་ད་དྲི་བ་དེ་དང་འབྲེལ་ནས་དེ་ནི་ལེ་ཚན་དང་པོ་ཉིད་དུ་ཞུས་ཟིན་པ་ཕྱིར། ད་ད་རེས་ལེ་ཚན་གསུམ་པ་དེ་འདུག་སེ་འགོ་ཚུགས་ཡ་ཡིན། ད་ལེ་ཚན་གསུམ་པ་དེའི་ཐོག་ནས་ཏོག་ཙམ་ཁ་གསལ་ཡོང་བའི་ཆེད་དུ་ད་རེས་ཚིག་གཉིས་སྣོན་པ་བརྗོད་ཡ་ཡིན། ད་ང་ནི་དྲི་བ་སླེབས་འདུག་ཨ། ག་རེ་སླེབས་འདུག་ཡང་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་དགོས་པ་ཟེར། དགོས་པ་ཟེར་དེ་བྱ་ཚིག་ཅིག་རེད། གང་ལ་གང་གི་ཇི་ལྟར་ཅི་ཞིག་དགོས་པ་རེད་ཟེར་འདུག་ཟེར་ཁོ་ཚོས་དྲི་བ་སླེབས་འདུག་ད་གང་རྟ་རྒན་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་གི་འཐབ་རྩོད་དེ་རེད་ཟེར་རྣམ་པ་ཚོ་ནང་དེ་ཞུ་འདོད་བྱུང་། གང་གི་དགོས་པ་རེད་ཟེར་བ་ཡིན་ན། གང་དགོས་པ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོའི་གི་བཙན་བྱོལ་བོད་མིའི་གི་འཐབ་རྩོད་དེའི་ཁྲོད་དུ་མིག་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ང་ཚོའི་གི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དེ་ཆགས་བསྡད་ཡོད་རེད། འོ་ད་དེ་དགོས་པ་རེད། གང་གི་དགོས་པ་རེད་ཟེར་བ་ཡིན་ན། དེ་ནི་ད་འཛིན་སྐྱོང་བཀའ་ཤག་ནང་བཙན་འཛུལ་བྱེད་མཁན་སྐུ་ངོ་སྤེན་པ་ཚེ་རིང་ལ་སོགས་པ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་བྱེད་མཁན་དྭགས་པོ་བསོད་ནམས་ནོར་བུ་ལ་སོགས་པ། ད་སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་མཁན། ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་དང་སྒྲོལ་མ་ཚེ་རིང་ལ་སོགས་པ། འོ་ད་དེ་སྐད་རེད་ཟེར། ད་བྱ་རོག་དེ་སྐད་སྤྲད་དེ་རེད་ཟེར། བྱ་རོག་དེ་སྐད་སྤྲད་དེ་གི་ད་ང་ཚོ་གི་བཅའ་ཁྲིམས་དེ་གཏོར་བཤིག་རང་། དེ་འདྲ་སོང་ཙང་ཨ་ནི་ང་ཚོ་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་དེ་དགོས་པ་རེད། ག་རེ་ཟེར་ན་རྟ་རྒན་དེ་ཤི་ཡོད་མ་རེད། ང་ཚོ་བཙན་བྱོལ་བོད་མི་གི་འཐབ་རྩོད་ཅིག་ཡོད་ར། འོ་དེ་མཇུག་སྒྲིལ་ཡོད་མ་རེད། མཇུག་མ་སྒྲིལ་གོང་ནས་ཁོ་ཚོས་ང་ཚོ་གི་བཅའ་ཁྲིམས་ཁོ་ན་མིག་ཁོ་ན་བསྐོར་འགྲོ་གི་འདུག་ཟེར། མེད་མཁན་བཟོ་འགྲོ་གི་འདུག་ཟེར། ད་མིག་བསྐོར་སྟངས་དེ་ཡང་ཇི་ལྟར་བསྐོར་བ་རེད་ཟེར་གི་དྲི་བ་ཅིག་དྲིས་པ་ཡིན་ན། ད་ང་ཚོས་བཅའ་ཁྲིམས་རིན་པོ་ཆེ་ནི་དོན་ཚན་25་པ་ཅིག་ཡོད། དོན་ཚན་25་པ་དེ་སྲིད་སྐྱོང་གི་དམ་འབུལ་བྱེད་སྟངས་དང་འབྲེལ་ནས་རེད། ད་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་རྩིས་མེད་བཏང་ནས་སྤེན་པ་ཚེ་རིང་གིས་རྡོག་རིལ་བཏང་ནས་མར་རྩ་མེད་བཏང་བཞག་རེད་ཟེར། དེ་མཛུབ་བཙུགས་ས་མེད་མཁན་བཟོ་བ་རེད་ཟེར་གཅིག་བྱས། ད་དོན་ཚན་47་པ་ཅིག་ཡོད་རེད། དོན་ཚན་47་པ་དེ་ག་རེ་རེད་ཟེར་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་ད་སྤྱི་འཐུས་དེ་ཚོའི་དམ་འབུལ་བྱེད་སྟངས་སྐོར་དེ། འོ་དེ་རྩིས་མེད་བཏང་ནས་མི་ཚོ་རྡོག་རིལ་བཏང་ནས་མར་རྩིས་མེད་བཏང་ནས་དེ་ནི་ཡར་འཛུལ་ཡ་རེད་ཟེར། དེ་འདྲ་སོང་ཙང་མིག་བསྐོར་སྟངས་དེ་སྤེན་པ་ཚེ་རིང་གིས་25་པ་དེ་བསྐོར་བ་བྱས། ད་གྲོས་ཚོགས་ནང་ལོགས་ནང་ད་འཛུལ་མཁན་གྱི་ད་དེ་སྐད་བྲིས་ཏེ་ག་རེ་བྱས་ཟེར་ན། དོན་ཚན་47་པ་དེ་བསྐོར་བ་རེད། ད་བསོད་ནམས་ནོར་བུ་དང་ཁོ་ཚོ་བྲིས་ཏེ་ག་རེ་བསྐོར་བ་རེད་ཟེར་བ་ཡིན་ན། ད་གྲོས་ཆོད་ཨང་39་པ་ཅིག་ཡོད་རེད། དེ་དང་། ཁྱད་པར་དུ་ད་བཅའ་ཁྲིམས་ནང་ལོགས་ཀྱི་དོན་ཚན་མང་པོ་ཅིག་ད་དེ་དང་འབྲེལ་དོན་ཚན་མང་པོ་ཅིག་རྡོག་རིལ་འགྲོ་གི་ཡོད་རེད་ད། དེ་འདྲ་སོང་ཙང་བསྐོར་སྟངས་དེ་འདུག་སེ་བྱས་ནས་བསྐོར་ད་ཟེར། རྣམ་པ་ཚོ་གིས་བཅའ་ཁྲིམས་རིན་པོ་ཆེ་ཀློག་དགོས་རེད། བཅའ་ཁྲིམས་རིན་པོ་ཆེ་ལེའུ་11་ཡོད་རེད་ལ། དོན་ཚན་115་ཡོད་རེད། དེ་ལ་སྔོན་གླེང་དང་སྔོན་ནས་ཡང་མགོ་ནས་སྔོན་གླེང་དང་མཐའ་ནས་ཟུར་སྣོན་ཟེར་གཉིས་ཡོད་ད། ད་དེའི་ནང་ལོགས་ནས་དོན་ཚན་10་ཞིབ་བསྡུར་བྱས་ཚར་བ་རེད། དོན་ཚན་10་ཞིབ་བསྡུར་བྱས་ཚར་བ་རེད། ད་དོན་ཚན་105་ལྷག་ཡོད་རེད། དོན་ཚན་105་ནང་ལོགས་ནས་ག་ཚོད་ཙམ་མ་ཚོ་གཏོར་བཤིག་བཏང་མེད་མཁན་བཟོ་ཚོ་ད་བསྐྱར་བཅོས་བྱས་ཡིན། ད་བསྐྱར་བཅོས་བྱས་ཡོད་ས་རེད། ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་ཁོ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་བཙན་འཛུལ་བྱེད་མཁན་དེ་དང་བཀའ་ཤག་བཙན་འཛུལ་བྱེད་མཁན་གཉིས། ཁོ་གཉིས་ནི་མཉམ་ལས་བྱས་ནས་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་111་པ་དེ་ད་མི་ཚང་དེ་བཀོག་ཡོང་གི་ཡོད་རེད་ཟེར། དེ་རྩ་མེད་བཏང་ཚར་སླེབས་ཡོང་། ཨོ་དེ། ད་དེ་ནང་ལོགས་ག་རེ་ཡོད་རེད་ཟེར་བ་ཡིན། བཅའ་ཁྲིམས་བསྐྱར་བཅོས་བྱས་པ་ལ་ཨ་ནི་ངས་ཅིག་དྲན་ཟེར་འཇགས་བྱས་གོ་མེད་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཀྱི་རྩོམ་པོ་གསུམ་ཆ་གཉིས་གནང་དགོས་པ་དང་། ཨ་ནི་བཞི་ཆ་གསུམ་གནང་དགོས་ཀྱི་དེ་འདྲའི་གི་སྡེ་ཚན་གཉིས་ཡོད། དེ་གཉིས་ཀ་ཡོད་རེད་ཟེར། ད་ལྟ་ང་ཚོ་ཆ་རྐྱེན་དེ་ཡོད་རེད་ཟེར། ཡོད་མ་རེད། ག་རེ་ཟེར། ང་ཚོ་སྤྱི་འཐུས་ཡོད་མ་རེད། ང་ཚོ་སྲིད་སྐྱོང་ཡོད་མ་རེད། ཡོད་མ་རེད་ད། མེད་པ་སོང་ཙང་མེད་བཞིན་དུ་འདུག་ཟེར་ནས་ཁོ་ཚོས་གོ་གི་ཡོད་རེད། ཁོ་ཚོས་འདུག་སེ་རྡོག་རིལ་བཏང་གི་ཡིན་ལབ་ཡོད་རེད་ད། དེ་འདྲ་སོང་ཙང་དེ་ནི་ང་ཚོས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་དེ་བསྐྱར་བཅོས་བྱས་ཡིན་ཟེར་ཁ་ཚིག་སྔ་མ་ནས་མི་ཚོ་ཐག་ཆོད་ཡོད་ད། ཚོ་ད་ང་ཚོ་རྟ་རྒན་མ་ཤི་གོང་ནས་མི་ཚོ་བྱ་རོག་གི་མིག་བསྐོར་ནས་ཡོད་གང་ནས་བསྐོར་འདུག་ཡོད་འདུག་ཟེར་ནས་བསྐོར་ནས། ད་དེ་སྐྱིད་པོ་མ་རེད། ད་ང་ཚོ་ཁྲིམས་དང་འགལ་ཡོད་ཀྱི་ཁོ་ཚོ་ཉིན་ཞག་ཕྲུགས་གཅིག་ནང་ལོགས་ཕར་ལས་ཀ་དཔེ་མང་པོ་བྱས་ཡོད་ད། ཞོགས་ཀས་ནམ་སངས་ནས་བཟུང་ནས་དགོང་དག་ས་མ་རུབ་བར་དུ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་ལ་རྒྱབ་གཏོད་བྱས་ནས་ཁོ་ཚོ་ལས་ཀ་ལས་སྡོད་ཡོད་ད། ད་ཡིག་ཁང་ནང་། འོ་འཛིན་སྐྱོང་བཀའ་ཤག་ཡིན་ན་ཚང་མ་ད་ག་རེད། སྤྱི་འཐུས་ཁྲིམས་ཞིབ་ཁང་ཡིན་ན་ད་ག་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་ད་ག་རེད། གང་ལྟར་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་དང་རྒྱབ་འགལ་ཏག་ཏག་བྱས་ནས་ད་ཁོ་ཚོས་འདུག་བྱས་ནས་ད་རྡོག་རིལ་དང་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བསྐོར་ནས་ད་ལོ་གཉིས་ཅིག་འདུག་བྱས་བསྐོར་ཚར་རེད་ཟེར། ད་དེའི་གི་བརྒྱུད་རིམ་དེའི་ཁྲོད་བཀྲ་མ་ཤིས་པ་དང་དོན་མ་འགྲུབ་ཀྱི་ད་ང་ཚོ་སྟབས་མ་ལེགས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ད་ཁ་སང་ཁོ་ཚོས་བཅའ་ཁྲིམས་བསྐྱར་བཅོས་བྱས་པ་ལ་མི་མང་གི་བསམ་ཚུལ་དགོས་ཟེར་དེ་མི་མང་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་གི་ཨ་ནི་སྐུ་དབང་དེ་ཡོད་དེ་ཁོ་ཚོས་ཧ་གོ་གི་ཡོད་རེད། ག་རེ་ཟེར་ན་མི་མང་གི་བཅའ་ཁྲིམས་རྡོག་རྡོག་རིལ་རིལ་འཇོན་འཇོན་ལེ་ལེ་ག་འདྲ་ཅིག་བཟོ་བ་ཡིན་ན། དམངས་གཙོ་ཅིག་ཡིན་ཙང་མི་མང་གི་དབང་ཆ་རེད། སྐུ་དབང་རེད། སུ་གང་ནང་ཞུགས་དགོས་ཡ་མ་རེད། དམངས་གཙོའི་གི་རང་བཞིན་ལྷན་སྐྱེས་ཀྱི་ཐོབ་ཐང་དེ་རེད་ད་དེ། ད་མི་མང་གི་བཅའ་ཁྲིམས་བསྒྱུར་བཅོས་བཏང་ཆོག་རེད་ཟེར། མི་མང་ཟེར་རེད་ཡང་མི་ལྔ་དྲུག་ཟེར་ནས་མི་མང་ལབ་ཡ་ཡོད་མ་རེད། རྒྱ་ཆེན་མང་ཚོགས་ཁྲི་གཅིག་ཡོད་པ་ཡིན་ན། ཨ་ནི་ག་རེ་རེད། ད་སྟོང་ཕྲག་དྲུག་བདུན་དེ་འདྲ་ནང་སོང་ན་འོ་དེར་མི་མང་དེ་ཆགས་འགྲོ། ཞེ་དྲག་ཉུང་བ་ཆགས། མི་མང་གི་ད་མི་མང་སྤྱི་ཡོངས་ཀྱི་སྤྱི་མོས་ཀྱི་ཐོག་ནས་བསྒྱུར་བཅོས་བྱེད་ཡ་ཆེ་མང་མོས་ཀྱི་ཐོག་བསྒྱུར་བཅོས་བྱེད་ཡ་གཉིས་ཡོང་གི་ཡོད་ད། ད་མི་མང་མང་མོས་ཀྱི་ཐོག་ནས་བསྒྱུར་བཅོས་བྱེད་ཡ་བསྒྱུར་བཅོས་དེ་འདྲ་ཅིག་སླེབས་སོང་ན་ད་ཁོ་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་ཆོག་པ་གི་ང་ཚོ་ནང་ང་ཚོ་སྣང་བ་ཅིག་སྤྲད་ཡ་ཡོད་རེད། ང་ཡིན་ན་ད་རེས་འདིའི་ཐོག་ནང་ཤོག་ག་རེ་ཡིན་ཟེར་བ་ཡིན་ན། ད་སྤྱིར་བཏང་ནི་ཁོ་ཚོ་བཙན་འཛུལ་བྱེད་མཁན་གྱི་སྡེ་ཚན་ཁག་གསུམ་ཀ་ནི། རོ་ཐོག་རྟ་རྒྱུག་རང་ལ་ངོས་འཛིན་བྱེད་ཀྱི་ཡོད། ང་ཚོ་བོད་ཀྱི་རྩ་དོན་གྱི་འཐབ་རྩོད་ཉག་ཕྲ་པོ་དང་མི་རིགས་ཉག་ཕྲ་པོ་དང་གནད་དོན་འདི་འདྲ་ཅིག་སྐབས་སུ་རོ་ཐོག་རྟ་རྒྱུག་རང་ལ་ངོས་འཛིན་བྱས་འདུག་ཡོད། དེ་ཡང་ཚབས་ཆེན་ཞེ་དྲག་བརྩི་གི་ཡོད། རྒྱ་ཆེན་མི་མང་ནི་རྩིས་མེད་དང་། རྒྱལ་བ་རིན་པོ་ཆེ་ནི་རྩིས་མེད། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་རུ་འགྲོ་རེད། ཨ་ནི་ཁྱེད་རྒྱལ་བ་རིན་པོ་ཆེ་བརྙས་བཅོས་བྱེད་ཀྱི་འདུག་ཟེར། ང་དེ་སེམས་གཏིང་ཚོར་གྱི་འདུག་ཟེར། དེ་ངས་ཁ་ཙམ་ཚིག་ཙམ་མེད་ཟེར། དེ་རེད། དེ་འདྲ་སོང་ཙང་དེ་འདྲ་ཅིག་ཡིན་ན་ཡང་ད་ང་ཚོ་ཐབས་ཤེས་གཞན་གང་ཡང་མི་འདུག་ཟེར། དངོས་གནས་བྱས་པ་ཡིན་ན་ང་ཚོ་རྒྱ་ཆེན་མང་ཚོགས་དེ་ཡར་འགྲོ་ནས་གནས་མཆོག་རྡ་རམ་ས་ལ་འགྲོ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་དང་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་ང་ཚོས་བྱེད་ཀྱི་ཡིན་ཟེར། མི་མང་ཚང་མ་ཡར་འགྲོ་ནས་རྡ་རམ་ས་ལ་འགྲོ་ནས་ཨ་ནི་ཁོ་ཚོ་མར་ཕུད་དགོས་ཡ་དེར་དངོས་གནས་ཁྲིམས་ཞིབ་ཁང་ནང་ལོགས་ནས་གཙང་མ་གཙང་རྐྱང་བྱས་ནས་མར་ཕུད། འོ་གྲོས་ཚོགས་ནང་ལོགས་ཡོད་མཁན་དེ་གཙང་མ་གཙང་རྐྱང་མར་ཕུད། ད་བཀའ་ཤག་ནང་ལོགས་ཡོད་མཁན་དེ་གཙང་མ་གཙང་རྐྱང་མར་ཕུད་ནས། ཨ་ནི་ང་རང་ཚོ་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགོངས་དོན་ནང་གི་ཡང་དག་པའི་དམངས་གཙོ་ལག་ལེན་བཀལ་མཁན་དེ་འདྲའི་གི་ཅིག་སྡེ་ཚན་ཅིག་གསར་དུ་འདེམས་ནས་ཡར་བླུག་དགོས་ཡ་གི་གནས་སྟངས་དེ་ཚོགས་ཡོད། ཡིན་ན་ད་དེ་ཡོང་ས་མ་རེད་ཟེར། ང་ཚོ་མི་མང་དེ་ཚོ་ག་རེ་བྱས་ཡོད་ཟེར་ན། མི་མང་མང་པོ་ཅིག་ནང་ཁོ་ཚོས་ཕར་མགོ་སྐོར་དང་ཚུར་མགོ་སྐོར་དང་མགོ་སྐོར་འོག་ནས་ཐེབས་གཉིས་ན་ཡོད་དེ་སེལ་ཐུབ་མི་འདུག་ཟེར་དེ་གཅིག་རེད། གཉིས་པ་གཅིག་དེ་ག་རེ་རེད་ཟེར་ཡིན་ན། མི་མང་དེ་ཚོ་ལ་རིགས་གཅིག་ནི་དངོས་གནས་དྲང་གནས་མགོ་སྐོར་ཐེབས་ཟེར་ན་རང་རེད་མི་འདུག་ག་རེ་ཟེར་ན། སྤྱི་པ་ལ་བསམ་མ་གཏོང་བ་བྱས་ན་སྒེར་ལ་བསམ་བཏང་ན་སྒེར་གྱི་ཁེ་ཕན་ཟེར་ན་མི་འདུག་ད་པེ་ཤ་དང་ད་གོ་སྐབས་དང་དེ་འདྲ་གི་རིགས་ཅིག་ཡོད་ར། དེ་སྐད་རྩ་ཚིག་ཁ་ཤས་ཅིག་ལ་བལྟས་ནས། ད་དངོས་གནས་དྲང་གནས་ཀྱི་སྤྱི་པ་གི་རྒྱལ་བ་ཐམས་ཅད་མཁྱེན་པ་བཙུགས་བྱས་འདི་ཡང་དག་པའི་དམངས་གཙོ་འདི་ཡར་བསྐྱར་གསོ་བྱས་ཕར་བཞག་ད་ལྟ་དེའི་སྒང་བསྐྱར་གསོ་བྱེད་ཡིད་ལས་ངན་དེ་ཚོ་གྱོད་རྡུང་གཏོང་མཁན་མི་མང་ནང་ལོགས་ལ་ད་རེ་ཟུང་སླེབས་ཡོང་གི་འདུག་ཁ་ཤས་ཅིག་དེ་འདྲ་འདུག་དེ་འདྲ་གི། དེ་འདྲ་སོང་ཙང་ད་ང་ཚོས་མི་མང་ཡར་གནས་མཆོག་རྡ་རམ་ས་འགྲོ་མི་མང་རྡོག་རྡོག་བྱས་འགྲོ་ནས་ད་མར་ཕུད་ཡས་གི་གོ་སྐབས་དེ་མ་བྱུང་ན་ཡང་ད་རེས་འདི་འོ་འཇུ་སུ་ཡག་པོ་ཅིག་རེད་བཤད་འཇུ་ཚ་ཀ་ཏི་ཅིག་འདུག་བསྐྱར་བཅོས་བྱས། ད་བསྐྱར་བཅོས་བྱས་ན་འགྲིག་གི་རེད་ཟེར་ད་ང་ཚོ་མི་མང་གི་ཁོ་ཚོར་སྣང་བ་སྤྲད་བཤད་དགོས་འདུག་ཟེར་ད། ད་མི་མང་སྒེར་སོ་སོ་སོ་ཡི་གེ་བཏང་ནས་ང་ཚང་མས་ཡི་གེ་ཅིག་བཏང་ཁྱོད་ཚོ་བསྐྱར་བཅོས་བྱས་ན་འགྲིག་གི་རེད་ཟེར་ཅིག་ཡོད་ར་སྣང་བ་དེ་སྤྲད། ང་ཡིན་ན་སྣང་བ་དེ་སྤྲད་ཡག་གི་བྱ་གི་ཡིན་ཟེར་ད་རིགས་ཀྱི་ནང་ཤོག་བྱེད་ཡག་ཡིན་ན། ཡིན་ན་སྣང་བ་དེ་སྤྲད་པའི་གི་ཐོག་ནས་ངས་ཆ་རྐྱེན་ཅིག་བཞག་ཡོད། ཆ་རྐྱེན་ཅིག་བཅའ་ཁྲིམས་བསྐྱར་བཅོས་བྱས་ནས། བཅའ་ཁྲིམས་བསྐྱར་བཅོས་བྱས་ཡག་གི་རྗེས་སུ་ནོ། འོ་ད། འཛིན་སྐྱོང་བཀའ་ཤག་འཛུལ་མཁན་དེ་ཚོས་གསར་དུ་དམ་འབུལ་བྱེད་དགོས་ཀྱི་ཡོད། སྤྱི་འཐུས་གྲོས་ཚོགས་འཛུལ་མཁན་དེ་ཚོས་གསར་དུ་དམ་འབུལ་བྱེད་དགོས་ཀྱི་ཡོད། ད་དེ་ནང་བཞིན་གྱི་རྣམ་པ་ཚོ་གི་ད་སྔོན་བྱས་ཉེས་ཀྱི་ནག་ཉེས་དེ་སྐད་བྲིས་ཏེ་ཨ་ནི། འོ་ད་དེ་ཡི་རྗེས་སུ་ནི་རྒྱ་ཆེན་མང་ཚོགས་ནང་དགོངས་དག་ཞུ་དགོས་ཀྱི་ཡོད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་དགོངས་སེལ་ཞུ་དགོས་ཀྱི་ཡོད། ད་ང་ནི་ཆ་རྐྱེན་དེར། ཆ་རྐྱེན་དེ་གསུངས་འདུག་ཨ། ཁོ་ཚོས་བཅའ་ཁྲིམས་བསྐྱར་བཅོས་ཀྱི་རྗེས་སུ་ནོ། གསར་དུ་དམ་འབུལ་བྱེད་དགོས་ཀྱི་ཡོད། གཅིག་བྱས། རྒྱལ་བ་རིན་པོ་ཆེ་ནོ། ད་སྔ་མ་གི་བཙན་འཛུལ་བྱས་ནས་ཁོ་ཚོ་དེ་བཙན་འཛུལ་བྱས་བཞག་ཡོད། ད་དེ་ནོར་འཁྲུལ་ཡིན་པ་དེ་ངོས་ལེན་བྱས་ནས་རྒྱལ་བ་རིན་པོ་ཆེ་དགོངས་དག་ཞུ་དགོས་ཀྱི་ཡོད། རྒྱ་ཆེ་མང་ཚོགས་དགོངས་དག་ཞུ་དགོས་ཀྱི་ཡོད། ད་དེ་རེད། ཆ་རྐྱེན་དེ་སོང་སྟེ་ཨ་ནི་ཁྱོད་རང་ཚོ་ཁས་ལེན་གྱི་ཡིན་ན། ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་ན་འགྲིག་གི་རེད། འོ་ན་བཅའ་ཁྲིམས་ཀྱི་བསྐྱར་བཅོས་དོན་ཚན་གང་དང་གང་བྱེད་དགོས་རེད་ཟེར། རྣམ་པ་ཚོ་དོན་ཚན་མང་པོ་བྱེད་དགོས་ཡ་གི་སྤྱིར་བཏང་རྩ་བའི་ཆ་ནས་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་བསྐྱར་བཅོས་བྱེད་དགོས་ཡ་དང་མ་འདང་གི་ཆ་མང་པོ་ཞེ་དྲག་མཐོང་གི་འདུག་ཡིན་ན་རྣམ་པ་ཚོ་ནི་དེ་ཚང་མ་གི་དེ་འདྲའི་བྱེད་བཅུག་ཡ་གི་ཡིད་ཆེས་ན་ཡང་ལེགས་མི་འདུག་ཟེར། རྣམ་པ་ཚོ་གི་ད་སྔོན་བཙན་འཛུལ་རིང་ལུགས་བྱེད་སྟངས་དེ་སྐད་ཁྲིད་དེ་ལྟ་ནས་ད་ཁྱོད་ཚོས་མ་འོངས་པ་བོད་ཕན་ངེས་ཀྱི་ལས་ཀ་ཅིག་ལས་ཀྱི་རེད་བསམ་ཡིན་ན་ཅིག་བྱེད་ཀྱི་མི་འདུག་ཟེར། རྩ་དོན་མི་རིགས་ཀྱི་དོན་དང་ཅིག་ཕན་པ་དེ་ལ་བྱ་བ་ཅིག་བྱེད་ཀྱི་རེད་བསམ་ང་ཡིད་ཆེས་ཡོང་མི་འདུག་ཟེར། ཡིད་ཆེས་མ་ཡོང་བ་དེ་ང་དྲན་རྒྱུ་འདུག་དྲི་བ་དང་དོགས་པ་ཚ་དྲགས་དེ་འདྲ་མ་རེད། ཁྱོད་རང་ཚོ་དངོས་པོ་ཁོ་ན་གི་ཁ་གྲག་འདུག་དགོས་ངེས་ཀྱི་ཡི་གེ་ནི་བཙན་འཛུལ་བྱས་ཀྱི་དེ་ལྷག་མཁན་གྱི་མིག་གསལ་པོ་བྱས་ནས་མཐོང་གི་ཡོད་རེད། དེའི་རྐྱེན་བྱས་ནས་ཁྱོད་རང་ཚོ་ནི་ཡིད་ཆེས་མེད་མཁན་ཆགས་སོང་ཟེར་བ་དེ། དེ་འདྲ་སོང་ཙང་ད་ག་རེ་ཟེར་ན་གོང་གི་དོན་ཚན་གསུམ་དེ་ད་ཁས་ལེན་བྱས་པའི་ཐོག་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་ན་ རྣམ་པ་ཚོ་ནང་ངའི་ངོས་གནང་བ་ཡོད། བཅའ་ཁྲིམས་བསྐྱར་བཅོས་བྱས་ན། ཡིན་ན་བཅའ་ཁྲིམས་བསྐྱར་བཅོས་བྱས་ཆོག་ས་ཅིག་ཡོད་རེད། བྱས་ཆོག་ས་དེ་ག་རེ་རེད་ཟེར་ན། བཅའ་ཁྲིམས་དོན་ཚན་25པ། 47པ། ད་དེ་ཁ་ཤས་ཅིག་ཡོད། ད་གང་ལྟར་བསྐྱར་བཅོས་བྱེད་དགོས་ས་གི་སྡེ་ཚན་འདྲ་བོ་བྱས་ཡ་ཡིན་ན། ལྔ་ཙམ་ཅིག་ཡོད་རེད། དེ་ནང་ལོགས་ཁྱད་པར་དུ་གལ་ཆེ་ཤོས་ག་རེ་ཟེར་ན། དོན་ཚན་25པ་དང་དོན་ཚན་47པ་ཅིག་འདུག་འོ་ད་དེ་བསྐྱར་བཅོས་བྱེད་དགོས་རེད། ད་དེ་ནི་ག་རེ་ཟེར་ན། ད་ལྟ་ང་ཚོ་དམངས་གཙོའི་གི་གཞུང་ཡིན་ལབ་ཡོད་རེད། དེ་ཉིད་ང་ཚོའི་གི་དམངས་གཙོའི་གི་གཞུང་ནང་ལོགས་ཁྲིམས་ལུགས་དབང་འཛིན་གི་དམངས་གཙོའི་གི་ནང་ག་ནང་ལོགས་སྔ་མ་ག་ལ་ད་ང་ཚོ་ལོ་ཁ་ཤས་ཀྱི་བཅོས་ཐུབ་ཡོད་རེད། གཞན་རྗེས་སུ་ཁྱོད་ཚོས་ལྟོ་བཤད་རེད་མ་གཏོགས། ད་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་འདི་རེད། བཅའ་ཁྲིམས་རིན་པོ་ཆེ་འདི་ཨ་ནི་ག་རེ་རེད། བཅའ་ཁྲིམས་རིན་པོ་ཆེ་དམ་འབུལ་བྱས་ན་འགྲིག་གི་རེད། དམ་འབུལ་བྱས་ཚར། ཁྲིམས་ཞིབ་པ་རྒན་པ་ཡིན་ན་འདྲ། ད་ག་རེ་ཡིན་ན་འདྲ། ཁྱོད་རང་ཚོ་ཨ་ནི་ཅི་བཅའ་ཁྲིམས་རིན་པོ་ཆེ་དེ་དབུ་ལ་བཞག་ནས། ཨ་ནི་ང་ཚོ་ཆོལ་གསུམ་དཔང་དུ་བཙུགས་ཟེར་བ་དང་ཁས་ལེན་གཙང་མ་ཞུ་ཡིག་ལ་ཅི་ཡོད་ར། འོ་ད་དེ་ག་འདྲ་དེ་ཨ་ནི་བྱས་འགྲིག་འདུག་དམ་འབུལ་བྱས་ཚར་དེ་བཅའ་ཁྲིམས་རིན་པོ་ཆེ་བཞག་ན་འགྲིག་འདུག་ཟེར། དེ་བཅའ་ཁྲིམས་རིན་པོ་ཆེ་བཞག་པའི་ཐོག་ནས་ནི་ད་དོན་ཚན་ད་25པ་དང་47པ་གཉིས་བསྒྱུར་བཅོས་གཏང་དགོས་རེད་ཟེར། ད་ཡིན་ན་ཡང་ད་ལྟ་ཡིན་ན་རྣམ་པ་ཚོ་གིས་བློ་བདེ་པོ་ཅིག་དང་ཅིག་ཡག་པོ་ཅིག་བྱེད་ཀྱི་བསམ་ཡིད་ཆེས་ན་དེ་སླེབས་ཐུབ་མི་འདུག་ཁ་སང་ང་གྲོགས་པོ་ཅིག་ཡོད་ཟེར། གྲོགས་པོ་དེ་ཁོས་སྐད་ཆ་བཤད་ཀྱི་འདུག་ཁོས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར། རྒན་ཁྱོད་ད་དྲ་རྒྱ་སྒང་ལ་ག་རེ་བཤད་འདི་ཕན་ཐོགས་ཀྱི་མ་རེད། དེ་ཚོ་གདོན་འདྲེ་ཞུགས་ཚར་རེད། ཁོ་ཚོ་འདྲེ་ཞུགས་ཚར་འཇོག་དེ་འདྲས་རེད། ད་ཁོ་ཚང་མ་འདྲེ་ཞུགས་ཚར་འཇོག་རེད། ཁོ་ཚོ་གདོན་འདྲེ་ག་རེ་ཞུགས་ཡོད་རེད་ཟེར་ཡིན་ན། ཁོ་ཚོས་དྲན་ཡག་གི་རྩ་དོན་མི་རིགས་འཐབ་རྩོད་ཟེར་དེ་ཚོ་དྲན་ཡག་གང་ཡང་ཡོད་མ་རེད། རྩ་དོན་མི་རིགས་འཐབ་རྩོད་དེ་ཚོ་བྲིས་ཏེ་ཁ་ལ་ཁུར། རྒྱལ་བ་རིན་པོ་ཆེ་ཁ་ལ་ཁུར། མི་མང་ཁ་ལ་ཁུར་ནས་ཨ་ནི་སྒེར་གྱི་གོ་སྐབས་དང་ཨ་ནི་དངུལ་གྱི་ཁེ་ཕན་དང་དེ་འདྲས་གང་རག་བྱས་རྒྱུག་ནས་ངེད་ཀྱི་དེ་འདྲས་རེད། མི་ཉི་ཚེ་བ་དེ་འདྲས་རེད། ད་ཁྱོད་དེ་བཤད་ནས་བཅའ་ཁྲིམས་བསྒྱུར་བཅོས་བཏང་འདུག་བྱས་པ་ཡིན་ན་ཁོ་ཚོ་ཡིག་མགོ་ལས་ངན་དེ་སྐད་བྲིས་ཏེ་དེ་འདྲས་བྱས་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ནམ་ཡང་ཁོ་ཚོས་ལག་བསྟར་བྱེད་ཀྱི་མ་རེད། ལག་བསྟར་བྱེད་ཀྱི་མེད་པ་བརྩི་གི་མེད་པ་དེ་ད་ལོ་མཐོང་སོང་ཨ། བཟོ་ངན་ཁོ་ན་ཚོ་ར་ཡང་བསྐྱར་ཐོན་སོང་ཨ། ང་རང་ཚོ་གཞུང་ལུགས་ནང་ལོགས་བཤད་བྱ་རྒྱུ་ཡོད་ཨ། ཁས་བླངས་སྔར་བཞིན་འགྱུར་བ། རང་བཙན་དངོས་ཤུགས་འགྱུར་བ་ཟེར་ཡོད་ཨ། དེ་ཚང་མ་བྱས་སོང་ཨ། ད་ལྟ་ལ་ཁྱོད་ཨུ་ཚུགས་ག་རེ་བརྗོད་འདི་ཡིན་ཟེར། ང་འདི་བརྗོད་ལོ་འདི་འདྲའི་བཤད་མཁན་གྱི་ད་ཐུག་ཡོང་འདུག་ཁོ་ཚོས་བཤད་སྐད་ཆ་དེ་ཚོ་དྲིས་དུས་བསམ་བཟོ་བཟོ་བཏང་དུས་རྒྱུ་མཚན་མེད་པ་ད་རེད་མི་འདུག་དངོས་གནས་མ་རེད། བསམ་བཟོ་བཟོ་བཏང་བ་ཡིན་ན། ད་ལྟ་ང་ཚོའི་བཅའ་ཁྲིམས་གཏོང་མཁན་དེ་སྦོ་ཚང་མ་དེ་ག་རེ་རེད་ཟེར་ཡིན་ན། སྔ་མ་བཟོ་མཁན་བྲིས་དེ་ཡིན་པ། ཡ་བཟོ་ཡ་བཟོ་ཡི་གི་ཟིན་བྲིས་ཚོགས་ཆུང་དང་ད་དེ་འདྲ་གི་མང་པོ་ནང་ལོགས་ཡར་ནས་སྡོད་དེ་ནས་དེ་སྐད་མ་གཏོང་རྒྱུ་ར་ཅི་ཅི། ད་གཉིས་པ་ཅིག་ངས་ག་རེ་བྱེད་ངེས་འགྲོ་སོང་ཟེར། ག་རེ་རེ་སྐུལ་ཞུ་ངེས་འགྲོ་སོང་ཟེར། ད་ལྟ་གོང་དུ་བཅའ་ཁྲིམས་དང་འབྲེལ་ནས་ཞུ་ཚར་བ་ཡིན། ད་དོན་ཚན་རེ་རེ་བཞིན་བཅོས་ལུགས་བཅོས་སྟངས་དེ་སྐད་བྲིས་ཏེ་སྒེར་སོ་སོ་གི་ཡིག་ཐོག་ལ་ཕོག་ནས་འདི་ཉིད་ནས་རྣམ་པ་ཚོ་ལ་ཕར་བཏང་ཡ་རེད། ད་སྤྱི་འཐུས་གྲོས་ཚོགས་ཀྱི་ཟེར་ན་མི་འདུག་ད་གྲོས་ཚོགས་རྫུན་མ་ཟེར་ན་མི་འདུག་ད་དེའི་ཐོག་ནས་དྲ་རྒྱ་ཁ་བྱང་ཞིག་བཏང་འདུག་འོང་དེ་ནང་ལ་ཕར་བཏང་ཡ་རེད། སོ་སོ་ག་རེ་ག་རེ་དགོས་པ་དེ་སྐད་བྲིས་ཏེ། དེ་རེད། གཉིས་པ་ཅིག་ང་རེ་སྐུལ་ག་རེ་ཞུ་ངེས་འགྲོ་སོང་ཟེར་ཡིན་ན། ད་འཛིན་སྐྱོང་བཀའ་ཤག་འདོད་མཁན་གྱི་བཙན་འཛུལ་བྱས་བཞག་མཁན་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་སོགས་པ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་བཙན་འཛུལ་བྱེད་མཁན་རྣམ་པ་ཚོ་ཆོལ་ཁ་གསུམ་གྱི་ཆོས་ལུགས་རིས་སུ་མ་ཆད་པའི་དེ་ཚང་མ་ཕྱི་རྒྱལ་ཡུལ་གྲུ་ཁག་གི་ཚང་མ་རྣམ་པ་ཚོ་གི་སྤྱི་ཚོགས་དཀྲུག་མ་བཅུག་རོགས། རྣམ་པ་ཚོ་སྤྱི་ཚོགས་དཀྲུག་ཤིང་རྐྱང་རྐྱང་བརྗོད་འདོད་འདུག་སྤྱི་ཚོགས་དཀྲུག་ཤིང་མ་བཅུག་རོགས། མང་ཚོགས་དེ་ཚོ་སྐུ་མཁྱེན་ཟེར་ཧིན་ཅི་ཏིས་གང་རོགས་ཅིག་ད་ཟེར། ད་ཁེ་ཕན་ཁྱོད་རང་ཚོར་སྤྲད་ཡོད། གོ་སྐབས་ཁྱོད་རང་ཚོ་ཁུར་སོང་། ད་ལྟ་ལ་ཁྱོད་ཚོ་ད་ཡུན་རིང་དུ་ཟ་ཡ་དང་གཏན་དུ་ཟ་ཡ་གི་དེ་འདྲའི་གི་བསམ་བཏང་ནས་ཨ་ནི་ག་རེ་བྱས་ཟེར། མང་ཚོགས་དཀྲུག་ཤིང་བརྗོད་མ་འདུག་རོགས། ད་དེ་བླ་རྒན་གྱི་འོ་ད་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ཅི་འོ་རྣམ་པ་ཚོར་རེ་སྐུལ་ཡིན་ཟེར་དེ། འོ་ད་དེ་རེད། དེ་འདྲ་སོང་ཙང་ཨ་ནི་དེ་སྐད་བྲིས་དེ་གི་སྤྱི་ཚོགས་དཀྲུག་ཤིང་བརྗོད་འདུག་འདུག་ད་སྤྱི་ཚོགས་དཀྲུག་ཤིང་མ་བརྗོད་རོགས། དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ད་རེས་ཚང་འདིར་བྱ་ཡིན། ད་གིན་མ་ཤེས་ཀྱི་སྒོ་ནས་བྱ་རོག་གི་མིག་བསྐོར་བ་དང་འབྲེལ་ནས་ཨ་ནི་ལེ་ཚན་བཞི་པ་དེ་ཚོ་ད་སང་ཉིན་དེ་ཚོ་ནས་མ་བཤད་དགོས་བསམ་འདུག་ད་ཚང་འདིར་བྱ་ཡིན།